ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Lharden77channel. ཧ་ལོ། བཀྲ་ཤིས་བདེ་ལེགས། Once again, welcome back to Lharden77. རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་སྔ་དྲོ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད་རེད་བ། ད་དེ་རིང་གི་ངེད་ཀྱི་བརྙན་ཐུང་དམིགས་བསལ་མ་འདྲ་བ་ཞིག་བཟོས་འོ་བསམ་བྱུང་ར། གང་ཡིན་ཟེར་ན་ད་ང་ཚོ་བརྙན་ཐུང་འདི་གའི་དེ་མང་ཆེ་ད་དེང་སང་གི་བརྙན་ཐུང་བཟོ་མཁན་ཚོ་གིས་ཨ་ནི་ཞལ་ལག་མཆོད་བསྡད་པ་འདྲ་བོ་དང་། ཡར་མར་འཁྱམ་འཁྱམ་ཕེབས་བསྡད་པ་འདྲ་བོ་ཞིག་དང་། ཨ་ནི་ཡང་ནང་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་འདྲ་དང་། ཡང་མིའི་ལོ་རྒྱུས་འདྲ་བོ་དང་། སོ་སོའི་ལོ་རྒྱུས་འདྲ་བོ་དང་། སོ་སོའི་ངོ་སྤྲོད་འདྲ་བོ་དང་། ཨེ་འདྲས་ཀྱི་བརྙན་ཐུང་ད་མང་པོ་ཅིག་འདུག་ད་ལྟ་བར་དུ་འགྲོ་བསྡད་ཡོད་རེད་ར། འདི་འདྲའི་ཁ་ཐུག་ལ་ཡ་ད་ངེད་ཀྱིས་ད་ལྟ་བརྙན་ཐུང་འདི་ད་ཅིག་བཟོས་ད་ང་ཚོས་བཟོས་བསྡད་ཀྱི་ཡོད་རེད་དེ། ད་འདི་མི་ལ་ཕན་ཐོགས་པ་འདི་འདྲས་ཅིག་ཨ་ནི་བཟོ་ཐུབ་ན་ཡག་པོ་འདུག་བསམ་བསམ་འདྲ་ཞིག་ང་རང་ག་དུས་ནས་བསམ་གྱི་འདུག་ར། དེ་འདྲས་འདུག་ག་ནས་ད་ལྟ་བར་དུ་ད་བརྙན་ཐུང་ཕན་ཐོགས་ཡ་འདྲ་ཅིག་ངས་བཟོ་ཡ་གི་ཐབས་ཤེས་ག་དུས་ནས་བཏང་གི་ཡོད་ར། ཨ་ནི་ང་ཚོ་སློབ་སྦྱོང་ཧ་ལས་པ་མི་འདུག་ག་ནས་ཨ་ནི་དང་པོ་ཉིད་ལ་སོ་སོ་སྦྱང་དགོས་འདུག་ཡག་པོ་བྱས་ནས། འོ་འདི་གི་དཀའ་ལས་ཤིག་འདུག་ར། ཨ་ནི་ད་ང་ལས་སྤྱང་ང་ད་རྣམ་པ་ཚོ་ཚང་མ་ཡོད་རེད་ར། ཨ་ནི་ངེད་ཀྱི་བཤད་རྒྱུ་འདི་མ་ཤེས་རྒྱུ་འདི་འདྲའི་ཡང་རྣམ་པ་ཚོ་ནང་ལ་མང་པོ་ཞིག་ཡོད་ར། དེ་འདྲ་ཡིན་དུས་ཨ་ནི་ད་ཕན་ཐོགས་འདི་གི་ལ་ཨ་ནི་ཡག་པོ་ཡོད་ཀྱི་རེད་བསམ་བསམ་འདྲ་ཅིག་ང་རང་གི་སེམས་ནང་ཨེ་འདྲས་ཅིག་ཚོར་བ་སླེབས་བྱས་ངེད་ཀྱི་དེ་རིང་བརྙན་ཐུང་འདི་བཟོ་དགོས་ཡ་རྒྱུ་མཚན་འདི་དེ་འདྲས་ཅིག་ཆགས་སོང་ཞུ་ཡ་ཡིན་ར། ད་ང་རང་ཚོ་ཚང་མ་ལ་ཡ་ཨ་ནི་ཕ་མ་བུ་ཕྲུག་ཡོད་རེད། ནང་མི་མང་པོ་ཡོད་རེད་ར། དེ་འདྲ་ཡིན་དུས་ག་ནས་ད་སྔོན་མ་ཡིན་ན་ང་ཚོ་ཚང་མ་དཔལ་འབྱོར་འདི་སྐྱོ་པོ་འདྲ་བོ་ཞིག་རེད་གནས་སྟངས་ར། ད་ཕྱིས་སུ་ང་ཚོ་གི་ད་དམག་སྒར་ནང་ཞབས་ཕྱི་ཞུ་མཁན་ནང་ཚང་མ་ནས་མི་གཅིག་གཉིས་ཤིག་ཡོད་པ་དང་། ཕྱི་རྒྱལ་ཁག་ལ་ཡ་འདུག་ཕྱག་ལས་གནང་བསྡད་མཁན་མང་པོ་ཅིག་འདུག་ཕེབས་བསྡད་དུས་ག་ནས་ད་ང་ཚོ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་དངུལ་གྱི་དངུལ་ཁང་ནང་ལ་ལྟ་དུས་ག་ནས་ད་དཀའ་ངལ་ཆེན་པོ་ཞིག་ཡོད་རེད་ར། ད་ག་ནང་བཞིན་ད་ཁྲལ་མང་པོ་ཞིག་རྒྱག་དགོས་རེད་རྒྱ་གར་གྱི་ར། འབུམ་5་ཡར་བརྒལ་སོང་ན་ཁྲལ་ཤུགས་ཆེན་པོ་ཞིག་རྒྱག་གི་ཡོད་རེད། འདི་ཚོ་ཁྲལ་ག་ཚོད་བརྒྱ་ཆ་ག་ཚོད་རྒྱག་གི་ཡོད་མེད་དེ་ད་ངེད་ཀྱིས་གཙང་མ་ཞིག་ངས་ད་ལྟ་ཞུ་ཐུབ་མི་འདུག་འདི་སྐོར་ལ་ངས་ཡག་པོ་ཞིབ་ཕྲ་ཞིག་ཀློག་མེད་ར། ཡིན་ནའི་ད་འབུམ་5་ཡར་བརྒལ་སོང་ན་ཨ་ནི་ཁྲལ་ཕོག་ཡ་འགོ་བཙུགས་ཀྱི་ཡོད་རེད། ར། དེ་འདྲ་ཡིན་དུས་ག་ནས་ད་ངེད་ཀྱིས་དེ་རིང་རྣམ་པ་ཚོ་ལ་ཡ་ཨ་ནི་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་ང་རང་ཚོ་གི་དངུལ་ཁང་ལ་ཡ་སི་ཀེམ་འདྲ་མི་འདྲ་མང་པོ་ཡོད་རེད་ར། ང་ཚོ་ལ་ད་ཁོ་ཚོ་གི་ཐོག་ནས་ང་ཚོ་ལ་ཡ་ཨ་ནི་ཁ་ལོ་བེང་གི་ཐོག་ནས་ད་ང་ཚོ་གི་དངུལ་འདི་ལ་ཡ་ཨ་ནི་གཅིག་གི་ཡ་བསགས་རུང་ག་འདྲ་བྱེད་དགོས་མེད་ར། འདི་མང་དུ་ག་འདྲ་བཏང་དགོས་མེད། ད་དངུལ་ཚོང་འདྲ་བོ་ཞིག་ཆགས་དགོས་རེད་ར། འདི་དངུལ་བསགས་སྟངས་ཨ་ནི་དངུལ་འདི་བེད་སྤྱོད་བཏང་སྟངས་ར། དེ་ག་ནང་བཞིན་དངུལ་ཁང་ནང་ལ་ཡ་དངུལ་བདའ་སྟངས་སྣ་ཁ་འདྲ་མི་འདྲ། ཨ་ནི་སི་ཀེམ་འདི་གའི་འདི་ནང་ལོགས་ནས་སི་ཀེམ་གཅིག་ང་ཡག་པོ་འདྲ་བོ་ཞིག་མཐོང་སོང་ར། འདི་ལ་ཡ་སི་མཱར་ཊི་སི་ཀོ་ལར་ལབ་ཀྱི་འདུག་ར། སི་མཱར་ཊི་སི་ཀོ་ལར་ཞེས་པ་ད་ཟེར་བ་ཡིན་ན་ད་ག་འདྲས་ཆགས་དགོས་ཟེར་ན། གལ་སྲིད་ད་ང་ཚོ་ཚང་མ་ལ་ཡ་སྤུ་གུ་ཡོད་རེད་བ། ཕ་མ་ཚང་མ་ལ་སྤུ་གུ་ཡོད་རེད། ད་སྤུ་གུ་གི་མ་འོངས་པ་གི་མི་ཚེ་དེ་ར་མདུན་ལམ་དེ་ཡག་པོ་ཅིག་སྟོན་ཡའི་ཆེད་དུ་ཨ་ནི་མཇུག་མ་མ་རྩ་ཞིག་དགོས་ཀྱི་རེད། ད་སྤུ་གུ་དེ་ལ་མ་རྩ་དེ་ག་འདྲས་བཟོ་དགོས་ཟེར་ན། ཨ་ནི་སི་མཱར་ཊི་སི་ཀོ་ལར་ཟེར་མཁན་འདི་ཨ་ནི་དངུལ་བདའ་སྟངས་ཅིག་ཡོད་ར། དངུལ་ཁང་ནང་ལ་འོ་འདི་ཁ་སྤེལ་དགོས་ཀྱི་འདུག་ཞུ་ཡས་ཡིན་ར། ད་འདི་ཁ་ག་འདྲས་སྤེལ་དགོས་ཀྱི་འདུག་ཟེར་ན་ར་བ། ད་སོ་སོ་རང་གི་ཨེ་ཀའུན་ཊི་ཡོད་ར། མ་གི་ལ་ཡ་འདི་འགྲོ་བྱས་ཨ་ནི་སོ་སོ་གི་སྤུ་གུ་ར་མིང་སྒང་ལ་ཡ་སི་མཱར་ཊི་སི་ཀོ་ལར་ཁ་སྤེལ་ཆོག་གི་འདུག་འདི་ག་འདྲས་ཞིག་རེད་འདུག་ཟེར་ན། དཔེར་ན་ཆ་བཞག་ན་ད་ཁྱེད་རང་ལ་སྤུ་གུ་གཅིག་ཡོད་རེད་ར། སྤུ་གུ་གཅིག་འདི་གལ་སྲིད་ལོ་8་ར། ལོ་8་ཡིན་པ་ཡིན་ན་ལོ་8་ནས་8 9 10 11 12 ལོ་5། ལོ་5་རིང་ག་དེ་ལ་ཡ་ཨ་ནི་ལོ་གཅིག་གཅིག་ལ་འབུམ་གཉིས་གཉིས་དངུལ་ཁང་ནང་བདའ་དགོས་འདུག་ར། དཔེར་ན་ཆ་བཞག་ན་དེ་རིང་2025་གི་སྤྱི་ཟླ་དང་པོའི་ཏ་རིག་1་ར་འབུམ་གཉིས་བདའ། ཨ་ནི་26 25 26 27 28 29་ལ་ནི་ཨ་ནི་ཧ་ལོ་ར། སྤྱི་ཟླ་དང་པོའི་གི་ཏ་རིག་1་གི་2025 26 27 28 29 ལོ་5་རིང་ང་ཨ་ནི་འབུམ་གཉིས་གཉིས་གཉིས་དངུལ་ཁང་ནང་བཅོལ་དགོས་ཀྱི་ཡོད་རེད། སྤུ་གུ་མིང་སྒང་ལ་ར་བ། ད་འདི་བཅོལ་ཚར་བའི་རྗེས་ལ་ཡ་འདིའི་རྗེས་ལ་ཨ་ནི་25 26 27 28 29་ཆགས་སོང་ཨ། ཨ་ནི་འདིའི་རྗེས་ལ་30 31 32 33 34 ལོ་10། ཡིན་ནའི་31་ནས་བྱས་ནས་34་བར་དུ་ཁྱེད་རང་གི་དངུལ་ཁང་ནང་བདའ་རྒྱུ་འབུམ་10་ཡོད་རེད་བ། འདི་ལ་ལག་པ་འཐམ་ཆོག་གི་ཡོད་མ་རེད་ར། གལ་སྲིད་འདི་མ་དངོས་ལ་བརྟེན་པ་ཡིན་ན་འདི་ལ་ཡ་སྐྱེད་ཀ་ཆུང་ཆུང་ཞིག་མ་ཞིག་རག་གི་མེད་རེད་ཞུ་ཡས་ར། ཨ་ནི་ད་ཁྱེད་རང་གི་སྤུ་གུ་འདི་ལོ་8་ནས་བྱས་ནས་ལོ་18་ཟིན་གྱི་རེད་བ། འབུམ་10་བདའ་ཚར་བའི་མཇུག་ལ་ཡ་18་ཟིན་པ་དང་ཨ་ནི་སྤུ་གུ་འདི་མ་འོངས་པ་ད་ཀོ་ལེཇ་འགྲོ་ཡས་ཀྱི་དུས་ཚོད་འདུག་སླེབས་ཀྱི་རེད་བ། སློབ་གྲྭ་ཆེན་པོ་ལ་ཡ་འགྲོ་ཡས་ཀྱི་དུས་ཚོད་སླེབས་དུས་དངུལ་འདི་མེ་ཅོར་བྱས། མེ་ཅོར་ལབ་ན་ཚོས་པ་བྱས་ར། ཚོས་སོང་ན་ཁྱེད་རང་གི་སྤུ་གུ་དེ་ལ་ཡ་ དངུལ་ཁང་ནས་དངུལ་ག་ཚོད་རག་གི་རེད། འབུམ་10་དེ་གི་ཚབ། ཨ་ནི་འབུམ་21་རག་གི་རེད་ཞུ་ཡིན་ར། ལྡབ་གཉིས་ཀྱི་ཆགས་ཡོད་རེད། ལྡབ་གཉིས་དང་ཨ་ནི་བརྒྱ་ཆ་1་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། འོ་དེ་རག་གི་རེད། སྤུ་གུ་དེ་ལོ་18་ཟིན་པ་དང་ཨ་ནི་མཇུག་མ་མཐོ་སློབ་ལ་འགྲོ་བའི་ཁ་ཐུག་ལ་ཡང་ལས་སླ་པོ་ཅིག་ཡོང་གི་ཡོད་ས་རེད་ཞུ་ཡིན་ར། ད་དེ་འདྲས་དང་། ལོ་དང་པོ་དེ་ཀླད་ཀོར་བ་འདི་ནས་ཕྱིན་ནས་ལོ་ལྔ་པ་བར་དུ་བདག་ལོ་དྲུག་པ་ནས་10་པ་བར་དུ་དངུལ་དེ་ལ་ལག་པ་འཐམ་ཆོག་གི་ཡོད་མ་རེད་ཞུ་ཡིན་ར། ཨ་ནི་ལོ་10་ཕྱིན་ཚར་སོང་ན་ཨ་ནི་སྤུ་གུ་དེ་ལོ་18་ཟིན་པ་དང་འབུམ་21་ཨ་ནི་ཡིན་མེད་ཟེར་ས་མེད་པ་རག་གི་ཡོད་རེད་ཞུ་ཡིན་ར། ད་གལ་སྲིད་2025་ནས་2034་འདི་གི་ནང་ལོགས་ལ་དངུལ་དེ་རིང་རང་ཟླ་བ་དང་སང་ཉིན་གནངས་ཉིན་ཁོ་རང་ར་བདུན་ཕྲག་གཅིག་གི་ནང་ལོགས་ཟླ་བ་གཅིག་གི་ནང་ལོགས་ལོ་གཉིས་ལོ་གསུམ་ནང་ལོགས་ལ་གལ་སྲིད་སྤུ་གུ་དེ་ལ་རྐྱེན་ཆག་སྒོ་འཕྲད་པ་ཡིན་ན་སྤུ་གུ་དེ་གི་དངུལ་བདག་མཁན་མི་ཅིག་ཡོད་རེད་བ། ཕ་མ་ཁོ་གཉིས་ལ་ཡང་འབུམ་20་རག་གི་འདུག་ཞུ་ཡ་ཡིན་ར། འབུམ་གཉིས་མ་གཞི་བདག་མེད་ནའི་20་རག་གི་རེད། འབུམ་བཞི་མ་གཞི་བདག་མེད་ནའི་20་རག་གི་རེད། 10་བདག་ཚར་ནས་སྤུ་གུ་དེ་ལ་རྐྱེན་ཆག་སྒོ་འཕྲད་པ་ཡིན་ན་ཕ་མ་དེ་ལ་འབུམ་20་རག་གི་ཡོད་རེད་ཞུ་ཡ་ཡིན་ར། གལ་སྲིད་སྤུ་གུ་དེ་ལ་རྐྱེན་ཆག་སྒོ་བྱས་ཏེ་བྱུང་བ་ཡིན་ན་ཨ་ནི་དེ་དངུལ་བདག་མཁན་ཕ་མ་དེ་ལ་འབུམ་20། གལ་སྲིད་ཕ་མ་ལ་རྐྱེན་ཆག་སྒོ་འཕྲད་པ་ཡིན་ན་སྤུ་གུ་དེ་ལ་འབུམ་20་risk cover ལབ་ཀྱི་འདུག་ར། འོ་དེ་རག་གི་འདུག་ཞུ་ཡ་ཡིན། ཨ་ནི་ད་དངུལ་དེ་ལྡབ་གཉིས་ཆགས་འདུག་ཨ། 10་དེ་ག་རེ་20་ཆགས་ཡོད་རེད། 21་ཆགས་ཡོད་རེད་ར། ཁག་གཉིས་འདུག་ཨ་ཆགས་སྟངས། ད་འདི་ལ་ཡང་དངུལ་ཁང་ལ་ཁྱེད་རང་ཚོ་གིས་ཨ་ནི་རྒྱ་གར་གཞུང་ལ་ཁྲལ་སྤྲད་དགོས་ཡ་མི་འདུག་ར། ད་ང་ཚོ་འབུམ་ལྔ་བརྒྱད་ནས་ཡ་བེང་ལ་བདའ་དུས་ག་ནས་ང་ཚོ་གིས་form15G ལ་ཞིག་རྒྱང་དགོས་ར། འདི་རྒྱང་ཡ་འདི་ལ་ཡ་ཨ་ནི་ཁ་ཤས་ཀྱིས་དུས་ཚོད་ལ་མ་རྒྱང་དངུལ་ཡ་བདའ་དུས་མཇུག་མ་དངུལ་བཏོན་དུས་ག་ནས་15G ཡིན་གཅིག་མིན་གཅིག་རྒྱང་དགོས་ཀྱི་འདུག་ར། འདི་མ་རྒྱང་འདི་འདྲ་བྱས་པ་ཡིན་ན་ཨ་ནི་ཁྲལ་བརྒྱ་ཆ་ག་ཚོད་ཕོག་གི་ཡིན་ནའི་ར། ཨ་ནི་ཨེ་འདྲའི་མི་དེ་འདྲ་ལ་སྒོར་མོ་8000་བཅད་རྒྱུ་དེ་འདྲ་འདུག་ར། འབུམ་ག་ཚོད་འདྲ་ཅིག་བེང་ལ་བདའ་བྱས། དེ་ནས་ཡང་འབུམ་མང་པོ་ཞིག་བདའ་བྱས། ཨ་ནི་17,000་བཅད་རྒྱུ་མི་དེ་འདྲ་བྱུང་ཤག་ར། ཨ་ནི་སྟོང་ཕྲག་ཁ་ལ་བར་ད་28 30་དེ་འདྲའི་བཅད་རྒྱུ་མང་པོ་འདུག་ར། བེང་ལ་ཨ་ནི་ང་རང་ཚོའི་དངུལ་ཁང་ལ་ཨེ་འདྲའི་གི་རྙོག་དྲ་ཞིག་འགྲོ་བསྡད་ཤག་ད་གལ་སྲིད་ཁྱེད་རང་ད་ལྟ་གི་དངུལ་བདའ་ཡ་བྱོས་ར། འབུམ་གཉིས་གཉིས་བྱས་ནས་ལོ་10་བདའ་ཡ་འདི་ལ་ཡང་རྒྱ་གར་གཞུང་ལ་ཁྲལ་སྤྲད་དགོས་ཡ་མི་འདུག form15G རྒྱང་དགོས་ཡ་མི་འདུག་ཁྱེད་རང་གི་ཁྲལ་དེ་དགོངས་པ་རེད་ཤག་ཞུ་ཡ་ཡིན་ར། འོ་དེ་གང་ཡིན་ཟེར་ན་ཁྱེད་རང་གི་ལོ་གཅིག་ལ་འབུམ་གཉིས་གཉིས་བདའ་གི་ཡོད་ར། འོ་དེ་ལོ་10་ནང་ལོགས་ལ་ཨ་ནི་དངུལ་ཁང་ནས་ཁྱེད་རང་ལ་འབུམ་20་འདུག་སེ་མར་སྤྲད་དུས་ག་ནས་ཁྱེད་རང་འདི་ལ་ཡ་ཁྲལ་སྤྲད་དགོས་ཡ་མི་འདུག་ཞུ་ཡ་ཡིན་ར། འདི་མིན་པ་ད་ང་ཚོ་དངུལ་ཁང་ནང་ལ་ཡ་ཨ་ནི་དངུལ་བོད་པ་ཚང་མ་གི་སེ་བིང་ནང་ལ་པེ་ཤ་ཤུགས་ཆེན་པོ་བཞག་ཡོད་ར་དངུལ། ད་ག་ནང་བཞིན་ཕིགས་ཌི་པོ་ཛིཊ་ལ་ད་མི་རེ་རེ་མིང་སྒང་ལ་སྔོན་མ་ཡིན་ན་ད་འབུམ་བཞི་ལྔ་དྲུག་བདུན་ག་ཚོད་ཡོད་པ་ཡིན་ནའི་ད་འདི་ལས་མང་ང་ཡོད་རྒྱུ་འདུག་ཚོ་འདུག་སེ་བདའ་གི་ཡོད་ཀྱི་རེད། འདི་བདའ་སྟངས་ཤེས་ཀྱི་མི་འདུག་ག་ནས་ཨ་ནི་དངུལ་ཁང་ནང་ལ་ལས་ཀ་བྱེད་མཁན་ཁོ་རང་ཚོ་གིས་ད་གལ་སྲིད་མ་ཡག་པོ་བསླབ་པ་ཡིན་ན་འགྲེལ་བཤད་ཡག་པོ་རྒྱག་ན་ད་ཨ་ནི་གཅིག་གིས་ཏག་ཏག་ཡོང་གི་རེད་ར། འདི་ཡིན་ནའི་མ་འགྲེལ་བཤད་ཡག་པོ་རྒྱག་མཁན་ཞིག་མེད། ཨ་ནི་ནང་མི་དེ་མགོ་མ་ཚོས་མཁན་འདྲ་བོ་ཡང་ཕ་མ་རྒན་གོག་ཁ་ཤས་ལ་ཡང་སྤུ་གུ་གིས་གཅིག་གིས་འགོ་ཁྲིད་མ་ཐུབ་མཁན་འདྲ་བོ་དང་ཕ་མ་རང་གིས་ཨུ་ཚུགས་རྒྱག་ནས་དངུལ་ཁང་ལ་ལས་ཀ་བྱེད་དགོས་དེ་འདྲ་ཆགས་པ་ཡིན་ན་ཕོམ་ཤོག་རྒྱག་མཁན་གྱིས་མགོ་བཏགས་གཡོག་བྱས། ཨ་ནི་དངུལ་ཁང་ལ་འབུམ་གཉིས་བདའ་བའི་ཁ་ཐུག་ལ་ཡ་སྟོང་ཕྲག་གཉིས་གཅིག་པོ་མི་མིང་སྒང་ལ་བདའ། གཞན་པ་ཨ་ནི་གཅིག་དང་80་འདི་འདྲའི་རྐུ་མ་རྒྱག་རྒྱུ་འདི་འདྲའི་བྱུང་ཡོད་རེད་ར། དེ་འདྲ་ཡིན་དུས་ག་ནས་ད་དངུལ་གྱི་སྐོར་ལ་ཡང་ང་ཚོ་གིས་ཨ་ནི་ཏིས་ཅིག་གཟབ་གཟབ་བྱེད་དགོས་དང་ཨ་ནི་ངེད་ཀྱིས་དེ་རིང་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་དེ་འདྲ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན་ར། ཨ་ནི་ང་ཚོ་ཁྲལ་འདི་དགོངས་པ་རག་ཡ་ཆེད་དུ་15G འདི་ཨ་ནི་གལ་སྲིད་ཁྱེད་རང་གིས་འདི་འབུམ་ལྔ་རེད་འདུག་ར། དངུལ་ཁང་ལ་བདའ་རེད་ཕིགས་ཌི་པོ་ཛིཊ་ར། ཨ་ནི་འདི་མ་བདའ་བའི་ཉིན་མོ་དེ་ལ་ཁྱེད་རང་གིས་form15G ལབ་ཡ་དེ་ཡིན་གཅིག་མིན་གཅིག་རྒྱང་བྱས། འདི་མཉམ་དུ་ཡར་སྤྲད་དགོས་འདུག་ཞུ་ཡིན་ར། ད་ཁྱེད་རང་གི་དངུལ་འབུམ་ལྔ་འདི་ཚོད་བྱས་ར་བ། སྐྱེད་ཀ་བརྒྱ་ཆ་7་དང་ཕྱེད་ཀ་སྒང་ལ་ཡོད། ད་གལ་སྲིད་ཁྱེད་རང་ལོ་60་བརྒལ་རྒྱུ་ཡིན་ན་ར་བ། གལ་སྲིད་ཁྱེད་རང་ད་ལོ་ཆུང་བ་ཡིན་ན་ལོ་30་འདི་འདྲ་ཡིན་ན་ཡང་ལོ་ལ་དཔག་པའི་ར་བ། 18་ནས་30། 30་ནས་60། 60་ནས་62་ད་ཡར་བརྒལ་རྒྱུ་བྱུང་ར། འདི་ཚོ་ལ་ཡང་རྒྱ་གར་གཞུང་གི་ཁྲལ་དམིགས་བསལ་འདྲ་བོ་ཞིག་འདུག་ར། དེ་ཚོ་སྐོར་ལ་འགྲོ་སྟངས་མང་པོ་ཞིག་འདུག་ད་15G དེ་ཡིན་འདིར་བཤད་ར། ད་ང་འདྲ་བོ་ཡིན་ན་ལོ་48་འདྲ་བོ་ཞིག་ཆགས་ཀྱི་ཡོད་དུས་ངེད་ཀྱི་དངུལ་བདའ་རྒྱུ་ཞུ་ར། དེ་བདའ་བའི་རྗེས་ལ་ཡང་ང་ལ་ཁྲལ་ཕོག་གི་ཡོད་དུས་ག་ནས་ངེད་ཀྱི་ཁྲལ་དེ་མ་ཕོག་ཡའི་ཆེད་དུ་ཁྲལ་དེ་དགོངས་པ་རག་ཡའི་ཆེད་དུ་15G དེ་ཡིན་གཅིག་མིན་གཅིག་རྒྱང་དགོས་འདུག 15G རྒྱང་ཚར་བའི་རྗེས་ལ་ཨ་ནི་མཇུག་མ་ངེད་ཀྱི་ད་དངུལ་དེ་ལོ་གཅིག་རིང་ང་དངུལ་ཁང་ནང་བཞག་རེད་ར། དངུལ་ཁང་ནང་བཞག་ནས་སྤྱི་ཟླ་12་ཀྱི་ཏ་རིག་30་ལ་ངེད་ཀྱི་ལོ་གཅིག་གི་དངུལ་དེ་ཚང་གི་ཡོད་ན། ཨ་ནི་ཏ་རིག་28 29 35་ནས་ངེད་ཀྱི་15G རྒྱང་བྱས་ཡིན་གཅིག་མིན་གཅིག་དངུལ་ཁང་ལ་ཡར་སྤྲད་དགོས་འདུག་ར། འདི་མ་སྤྲད་པ་ཡིན་ན་ཨ་ནི་ཁྱེད་རང་ལ་ཁྲལ་ཤུགས་ཆེན་པོ་ཕོག་གི་འདུག་ཡིན་ནའི་ཁྲལ་ཕོག་པ་ཡིན་ནའི་སེམས་ཁྲལ་མི་འདུག་ར། ཨ་ནི་དངུལ་ཁང་གིས་tax certificate ལབ་ཅིག་སྤྲད་ཀྱི་འདུག་ར། ཁྱེད་རང་གི་དངུལ་འདི་ཡི་གེ་བདའ་བའི་རྐྱེན་གྱིས་ཨ་ནི་ཁྱེད་རང་ལ་ཁྲལ་ཕོག་པའི་གི་ཕོག་རོགས་ཀྱི་ཤོག་གུ་ཞིག་སྤྲད་ཀྱི་འདུག་ འདི་སྤྲད་པའི་རྗེས་ལ་ཁྱེད་རང་ཅར་ཊར་ཨེ་ཀའུན་ཊི་འགྲམ་ལ་འགྲོ་ཡ་རེད་ཤག་མ་གིར་སྒོར་མོ་1000་2000་ཁོ་གིས་ཅར་ཇི་ག་ཚོད་རྒྱག་གི་ན་འདི་ལེན་གྱི་རེད་བ། འདི་རྗེས་ལ་ཨ་ནི་ཁོ་གིས་ཨ་ནི་ཁྱེད་རང་གི་TDS་འདི་བཟོ་གི་རེད་བ། འདི་བཟོས་ཚར་བའི་རྗེས་ལ། ཨ་ནི་ཁྱེད་རང་གི་གཞུང་གི་དངུལ་བཅད་རྒྱུ་ཤོར་བ་དེ་ནས་བརྒྱ་རྩ་དུ་མ་སོང་ནས་ཡང་ག་ཚོད་ལོག་གི་ཡོད་ན་ཚུར་ལོག་གི་འདུག་ར། གང་ཟག་གཞུང་གིས་ཉར་གི་མི་འདུག་ར། ཨ་ནི་རྒྱ་གར་གཞུང་ལ་ཁྲལ་སྤྲད་པ་ཡིན་ན་ཁྲལ་དེ་གས་དེ་ཡང་མར་བརྒྱ་རྩ་ལ་སྤར་བ་ཅིག་ལོག་གི་འདུག་ར། འདི་གི་ད་འགྲོ་སྟངས་འདི་ཞིབ་ཚགས་པོ་ཅིག་ངས་ཀློག་མེད་ར། འདི་ཚོ་སྐོར་ལ་ངས་མཇུག་མ་གི་བརྙན་ཐུང་དེ་ལ་ཞུས་ཆོག་པ་ཅིག་ཞུ་ཡ་ཡིན་ར། རྣམ་པ་ཚོ་དེ་རིང་གི་སི་མར་ཊི་སི་ཀོ་ལར་ལབ་འདི་སྐོར་ལ་དེ་ཞིག་ངས་འགྲེལ་བཤད་ཏོག་ཙམ་ཁ་ལ་མདོར་བསྡུས་པ་འདྲ་བོ་ཅིག་མ་གཞི་རྒྱག་ཐུབ་མ་སོང་། གཏིང་ཟབ་པོ་ཞེ་པོ་དང་རྒྱག་ཐུབ་མ་སོང་། དེ་ཡིན་ནའི་རྣམ་པ་ཚོ་ཨ་ནི་དངུལ་ཁང་ལ་ཕེབས་པ་ཡིན་ན་མ་གི་རྒྱ་གར་བེང་མེ་ནེ་ཇར་ལ་སྐད་ཆ་དྲིས། ངའི་སྤུ་གུ་མིང་སྒང་ལ་ཡང་ང་དངུལ་བླུག་ཡ་ཡིན། ཨ་ནི་500000་ཆ། 500000་འདི་ཨ་ནི་ག་རེ་100000་འདི་དགོངས་དག་ཞུ་ཡིན། 100000་འདི་20000་ཆགས་ཡ་གི་ཨ་ནི་དངུལ་བདའ་སྟངས་ཤིག་འདུག་ཨ། སྤུ་གུ་ངའི་སྤུ་གུ་ལོ་10་ཡིན། ལོ་8་ཡིན། 6་ཡིན་རོ། ཨ་ནི་ང་ག་འདྲས་བདའ་དགོས་རེད་ཟེར་ཡ་བཀའ་འདྲི་ཞུས་དང་ཨ་ནི་ཁོ་རང་ཚོ་གིས་ལབ་ཀྱི་རེད་ཞུ་ཡིན་རོ། འདི་ལ་སི་མར་ཊི་སི་ཀོ་ལར་ལབ་ཀྱི་འདུག་ཨ་ནི། སྤུ་གུ་གཉིས་ཡོད་པ་ཡིན་ན་ལོ་གཅིག་ལ་དངུལ་ཁང་ལ་400000་བདའ་ཡ་རེད། སྤུ་གུ་གསུམ་ཡོད་པ་ན་ལོ་གཅིག་ལ་ཡ་དྲུག་བདའ་ཡ་རེད་བ། ཨ་ནི་སྤུ་གུ་གཅིག་ཡིན་པ་ཡིན་ན་ལོ་གཅིག་ལ་གཉིས་བདའ་འདུག་ཕྱིན། སྤུ་གུ་འདི་ནི་ག་ལབ་ད་ལོ་5་རིང་ལ་བདའ་དགོས་རེད། འདི་ནས་ལོ་5་རིང་ལ་ལག་པ་འཐམ་ཆོག་མ་རེད། དེའི་རྗེས་ལ་སྤུ་གུ་འདི་ལོ་18་ཟིན་པ་དང་21000་ཚུར་སྤྲད་ཀྱི་འདུག་ར། ཨ་ནི་འདི་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ཏོག་ཙམ་གོ་རྟོགས་འཕེར་ཡོད་ཀྱི་བསམ་གྱི་འདུག་ར། ཨ་ནི་ངའི་སྐད་ཆ་འདི་རིང་པོ་འདྲ་བོ་ཞིག་སྐར་མ་11་འདྲ་བོ་ཅིག་ཆགས་བསྡད་ཤག་དགོངས་དག་ཐུགས་བདེ་ཞུ་ཡ་ཡིན། ནོར་འཁྲུལ་ཡོད་པ་ཡིན་ན་ར། ཨ་ནི་ང་ལས་ཅིག་གི་མཁས་པ་འདི་འདྲའི་མང་པོ་ཡོད་རེད་དེ། ཡིན་ནའི་འདི་འདྲའི་དྲ་རྒྱ་སྒང་ལ་ཐོན་ནས་འགྲེལ་བཤད་རྒྱག་མཁན་མེད་དུས་ག་ནས་ཨ་ནི་ཏོག་ཙམ་དཀའ་ངལ་འདྲ་བོ་ཞིག་ཡོང་བསྡད་རྒྱུ་དང་འཕྲད་བསྡད་རྒྱུ་མང་པོ་འདུག་འདིའི་རྐྱེན་གྱིས་ད་ང་རང་གི་ཐོག་ནས་ག་ཚོད་ཅིག་འགྲེལ་བཤད་རྒྱག་ཐུབ་པ་དེ་ངེད་ཀྱིས་འདུག་སེ་རྒྱག་ཡོད། རྣམ་པ་ཚོ་སྤྲོ་བོ་ཡིན་རེ་བ་ཡོད། ཨ་ནི་མཇུག་མ་གི་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་དགའ་རྟགས་སྐྱོན་རོགས་གནང་། མཆན་སྐྱོན་རོགས་གནང་། འགྲེམས་སྤེལ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།